ཀོ་ལི་གྷལ་ལ་བཞུགས་མཁན་ཚོ་ཨ་ནི་དེ་འདྲ་མ་འདྲ་འདུག་ད། དེ་ཅོ་ཅོ་ཚོ་དང་གོ་ར་ལེས་ཨར་ཚོང་ཅ་ལག་ཚང་མ་ཨར་ཚོང་ཁང་ལ་དང་གོ་ར་ལེས་ལ་ཅ་ལག་གསར་པ་གསར་རྐྱང་རེད་ཤག་དེ། དེ་ཊི་པལ། ཨོ་ད་ལྟ་སྐྱིད་ཏོ་ག་འདྲ་དེ་གནམ་གཤིས་སྐྱིད་པོ་ཞིག་འདུག་ད་ཞོགས་ཇ་བཏུང་བསྡད་ཡོད་ད་དེ། ཨ་ཁུ་ཞོགས་ཀས་ལངས་ནས་བསང་གསོལ་འགྲོ་ཚར་ཤག་ཨ་ནི་གཉིད་ཤོར་འདུག་དེ་བུ་མོ་ཅིན་ཅིན་དང་ཅིན་དེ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 ། ཨ་མ་རུམ་ལས་ཆེན་པོ་ཆེན་པོ་ཤ་འུ་ཁོ་ཚོ་སྐྱིད་ཏོ་ཁ་བྲལ་ཤག་ཨོ་ལ་ནང་ཡིག་ཆ་བཏུང་གི་ཡ། ཞོགས་པ་བདེ་ལེགས་ལ། ག་རེ། ཚ་ལུ་མ་ཚ་ལུ་མ་ད་ལྟ་སེམས་ཞོགས་པ་བདེ་ལེགས་ལ་ད། ངའི་ཨ་ཁུ་གི་བུ་མོ་གི་བུ་རེད་དེ། ད་ཡིན་ཇ་བཏུང་དེར་ད། ར། སུམ་ཇ་བཏུང་དེ་དོ་ཨ། མོ་ཆོག་ཆེན་ད་བུ་ཉི་འབུམ་ལ་དགའ་བོ་ཕེབས་དེ་རེད། ཁོ་ཚོ་གཉིས་ནི་ཉལ་དེ་ཤི། ད་ཡིན་དེ་ཞོགས། ཇ་བཏུང་དེ་ཞོགས་ཇ། ཨ་ནི་མ་བྱེད་མོ། ཨ་ནི་མ་བྱེད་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 མ་བྱེད། གནམ་གཤིས་ཡོད་རྒྱུ་གནམ་གཤིས་རྒྱུ། ད་དེ་རིང་ཀོ་ལི་གྷལ་ཉི་མ་གཉིས་པ་དེ་རེད། ཉི་མ་གཉིས་པ་དེ་ཨ་ནི་ང་སུ་རྩ་ལ་འགྲོ་ཡིན་པ་ད་སྟོན་གོ་ལོ་རྗེས་ལ། ངའི་སར་པ་རའི་སི་སྟོན་གོ་ལོ། ཨ་ནི་ཉི་མ་མང་པོ་ཞེ་དྲག་བསྡད་མེད། མང་ཤོས་མང་ཤོས་ཉི་མ་གསུམ། གཟིགས་མོ་བ་རྣམ་པ་ཚོ་ཨ་ནི་གཟིགས་མོ་སྤྲོ་བོ་བྱས་ནས་གཟིགས་རོགས་གནང་། བའི་བྱེད་ད། བའི་བྱེད། གཟིགས་མོ་བའི་བྱེད་ད། གཟིགས་མོ་ཀ་ཀ་བའི་བྱེད་ད། གཟིགས་མོ་བའི་བྱེད། ཕླའིང་ཀིས། ཨ་ནི། མིག་བཙུམ་རྒྱག་དེ་མིག་བཙུམ། མིག་བཙུམ་ག་འདྲ་འདི་བྱེད། ཤིམ་པ་ལ། ཨོ་སྣབས་ཏུ་བསྡད་པ་རེད། ཤིམ་པ་ལ། ཤིམ་པ་ལ་ག་འདྲ་བྱེད་ཤིམ་པ་ལ། ག་འདྲ་སྣབས་ཏུ་གང་ཚོ་གོ་གོ་ས་བྱིན། ཨོ་ཧོ་ཧོ་ཧོ། ཀྱི་ནང་ཁ་ཤས་ཤིག་སྟོན་གོ་ལོ་ཡོད། ཡང་ན་ཁང་པ་རྒྱག་ཡ་འགྲོ་ན་ཡང་བཟོ་ལྟ་དེ་འདྲ་སྙིང་རྗེ་མོ་དེ་འདྲ་འདུག་ད། དེ། ད་ང་དེ་དེ་བི་བི། བི་བི་ཨང་གཉིས་འགྲོ་དེ་ད། ཇེ་ཝི་ལེ་ཁྱམས་ཁ་འགྲོ་དེ་ད་ང་ཚོ་གཉིས། དེ། དེ་ད་ཁོ་ཚོ་འདྲ་རེད་ཤག་ངོ་ཤེས་པ་ཨ་ཅག་ཞིག་ཐུག་ས། ཕ་རེ་རྒྱ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ་ལ། ཨོཾ་མ་ཎི་པདྨེ་ཧཱུྃ། ཡ། འགྲོ། སྤྱི་ཁང་སྟོན་ག་འགྲོ་སྤྱི་ཁང་། ཇེ་ཝི་ལེ་གི་སྤྱི་ཁང་རྫིག་པོ་དེ་སྟོན་ག་འགྲོ་ཤོག་སོ་མོ་ཤོག་རྒྱལ་བ་ད་ལྟ་ནང་ཚང་མ་འདི་རྫིག་པོ་བཟོས་སོང་། ང་ངོ་མ་འཛིན་གྲྭ་དགུ་པ་གི་དུས་ཨ་ཁུ་དེ་གོང་ཚད་ཁྲིད་ལས་ར་དུས་དུས་ད་མང་ཆེ་ནང་ཤིང་ཁང་འདྲ་བོ་བྱས་རྫ་མ་ག་ཅིག་ནང་འདྲ་བོ་བྱས་འདྲ་འདྲ་བོ་བྱས་དུས་ད་དུས་དུས་ལམ་ཁ་དེ་ཚོ་ཆུང་ཆུང་ཆུང་ཨ་མ་འདི་སྤང་འདི་སྤང་འབྱོར་བ་གི་ལམ་ཁ་ཟུར་དེ་ལ་རྩེད་མོ་རྩེ་ནས་དེ་ངས་ཨེ་འདྲ་མོ་བོར་དགོང་དག་ཆ་ལ་ཕོ་གསར་མོ་གསར་ཚང་མ་དུས་ལས་བྱ། ནང་ཐོག་ཁར་མང་ཆེ་ཨེ་འདྲ་འདྲ་བོ་ད། ཚ་བ་ཡོད་ཡོད་ར་ནི་དེའི་ཤ་ན་དེ་གྲང་མོ་ཡོད་ས་ར་ནང་། འདི་དར་ཚོ་གར་ཐང་སྙིང་རྗེ་མོ་གར་ཤི། ཨོ་མ་གི། མ་ མ་གི་མང་ལ། དེ། ཉ་གུ་ཁོང་ཚོ་ག་རྗེས་རྗེས་ལ་མ་གི་སྟོན་གོ་ལོ། ཨ་ཅེ་གི་ལས་དེ། མ་གི་ཡོད་ས་ཕ་གི་ལ་ཞིང་ག་ལ། ད་དེ། ཨའུ་ཨའུ། དེ་མ་གི། ཚང་མ་འདི་མ་གི་གཞིས་ཆགས་ལ་མ་གི་འདི་མཐོང་ཡོད་ཟེར་ད། འདི་སྙིང་རྗེ་མོ་ཞིག་ད། དཔའ་ཡོད་གསང་སྔགས་དར་རྒྱས་གླིང་། དེ་ཇེ་ཝི་ལེཇ་གི་དགོན་པ་མིང་ལ། དེ་དགོན་པ་ཡག་པོ་དཔེ་གི་བཞེངས་བཞག་དེ་ལ་ད་མཆོད་རྟེན་སྟོན་གོ་ལོ་དེ་ད་ཤོ། དེ་མཆོད་རྟེན་བཞེངས་དེ་ཤི་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བརྒྱད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། དེ་མཆོད་རྟེན་བཞེངས་དེ་ཤི་དེ། མ་ནི་ལ་གོ་ཨ་མ། ཤ། ཨོ་ད་དེ། ད་ལྟ་སྒྲུབ་དང་སྒྲུབ་བཞིན་པ་རེད་ཤག་ད་ལྟ་དེ། ད་དེ་གཉིས་ལ་ཚོན་ཁྲ་བཏང་ཚར་ཤག་ད་གཞན་པ་དེ་ཚོ། ད་ལྟ་བཟོས་དང་བཟོ་བཞིན་པ་རེད་ཤག་ག་ལས་ཀ་འགྲོ་དེ་འདུག་དེ་མ་ཎི་ལ་གོ་ལྔ་བཙུགས་ཤག་དེ། མ་ཎི་ལ་གོ་ལྔ་དེ་ས་འོག་ས་རྐྱང་རེད་ཤག་ད་ལྟ། བཟོས་དང་བཟོ་བཞིན་པ་རེད་ཤག་ཡ་ད་ང་ཚོ་སྤྱི་ཁང་བཏང་འགྲོ་ལོ། སྤྱི་ཁང་། ད་དེ་ཕ་གི་སྤྱི་ཁང་དེ་ཁོ་ཚོ་གི་སྤྱི་ཁང་མོ་ད། ག་གུ་ར་བོ་གུ་དེ་ར། ངེད་ཀྱི་ར་བོ་ལག་པ་དཀྲིས་དེ་མཛུབ་གུ་འདི་སྤྲད་ར་འདི་མ་རེད་ལ་དེ་ལག་པ་འདི་ག་ཚོད་ཟིན་ལ་དེ་ཨ་ཡེ་འཇོར་སི་ད་ཡིན་ལྟོས་དེ་འགྲོ། དེ་ཡ་གསུམ་ལག་པ་དཀྲིས། ཨ་ཡ་འདི་མ་རེད་ལ་ལག་པ་ག་ཚོད་སྤྲད་དགོས་ལ་དེ་སྤྱི་ཁང་ད་ད། ད་ད་གྲོ་ལོ། དོན་ལྡན་གླིང་ཇེ་ཝི་ལེཇ། དེ་ད་ཤོ། ད་དེ་རིང་གཟའ་ལྷག་པ་ཁོང་ཚོ་དེ་བསང་གསོལ་བཏང་ག་འགྲོ་ས་ད་གི་ཨ་ཁུ། ང་ལངས་དུས་ཙམ་པ་ཨ་ཁུ་འགྲོ་ས་ཞིག་དེ་ཁོང་ཚོ་བསང་གསོལ་བཏང་ས་ཨ་མ་སྐྱིད་ཏོག་ག་དེ། ད་ཇོ་དེ་ཡ་ཡོད་སྙིང་རྗེ་མོ་མཐོང་ད་ཨ་ནི་ཁོང་ཚོ་ཕ་གི་བསང་བཏང་ཤག་ད། ད་དེ་མོ་འགྲོ་འགྲོ་ལེ་དེ་ང་ལ་སྟོན་གི་དེ། དེ་འདྲ་མ་རེད་ཚུ་ཚུ། ཚུ་དེ། ཚུ་ཅི་ཚུ། ཨེ་ཅི། སྒོ་རྒྱག་ཤི་ད་མི་འདུག་ཨོ་སྒོ་ལྕགས་རྒྱག་ཤི་ལོ་སོ་རི་ནང་ལོགས་འགྲོ་ཡ་མི་འདུག་ད་ནང་ལོགས་ཨེ་འདྲ་རེད་ཤག་དེ་ད། དེ། དེ། དེ་ག་རྩེད་མོ་རྩེ་ས་ནེཊ་ཅིག་ག་ཤི་དེ། སྒང་ལ་ཐོག་ཁ་ཞིག་འདུག་ཐོག་རྩ་ཆེ། འདི་ཁོང་ཚོ་ཐབ་ཚང་འགྲོ་ཡིན་ས་རེད། ལྟོ། ཡིན་དོ་ད། གཞིས་ཆགས་གཞིས་ཆགས་སྤྱི་ཁང་རེ་རེ་ཡོད་ས་རེད་ཉིན་འདུག་ཟེར་དུས་མི་འཛོམས་ས་ད་འདྲེ་ད། ཁྱི་ཡིན་དོ་ཅི་ཉིན་དེ་ཤི། བསང་བཏང་སྟེ། བསང་བསང་བསང་རླུང་རྟ་དར་རོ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 ། ད་ག་ཡི་ཁྲི་དེ་མུ་ཁྲི་བར་ད་ལང་ག་ཁ་བ་བྲལ་ད། ད་ཁ་བ་བྲལ་རང་ཚོད་ཡིན་ཨ། ད་ངི་ཁ་བ་བྲལ་རེད། ད་ངི་ཁ་བ་བྲལ་རེད། ད་ངི་དེ་ནི་པ་བྲལ་རེད་ཁ་བ་བྲལ་རེད། ཁ་ཤས་འདུག་ད་དེ། ད་གཞིས་ཆགས་ཀུ་ལེ་གར་དང་དེ་འདྲ་ཐོ་རྒྱག་མཁན་ནི་ཕལ་ཆེར་ཨེ་འདྲ་འགྲོ་བྲལ་ཡིན་ཟེར། ཁང་པ་ཨེ་འདྲ་འགྲོ་མི་ཁ་ཤས་ཕྱི་རྒྱལ་འགྲོ་ཚར་རྒྱུ་དེ་འདྲ་ཞིག་དེ་འདྲ་འགྲོ་ཡིན་གྱི་རེད་ད་ང་ཧའོ་མི་ད་ཡིན་ད་ང་སི་ལ་ཡིན་ད། ཨ་མ་ད་ད་སུམ་མདོ་པ་པ་སུམ་མདོ། ཡ་ད་ཁོ་ང་ཚོ་འདི་ནས་འགྲོ་ད་སྦག་སྦག་བཏང་། འདི་ཉ་གུ་ཞིང་ཁ་ག་ཅིག་སྟེ། ད་ལོ་སྟོན་ཐོག་འདི་ལྟ་ཉ་གུ་ག་ཅིག་རེད་དེ། ཨ་གུ་ནང་ཕ་གི་འདུག་ཨ། ང་ཚོ་འགྲོ་ལ། ང་ཚོ་འགྲོ་ལ། ད་ནང་ལས་སོ། ད་ནང་འགྲོ་ཡིན་ད་ལོ། གར་ཌེན་སྟོན་ལ་གར་ཌེན་དེ། གར་ཌེན་དེ། གར་ཌེན་དེ། དེ། ཤོ། དེ། གར་ཌེན། ཁྱི་ནང་འགྲོ་ཕྱིན་ཏེ། མདང་དགོང་ང་གསར་པ་སླེབས་ར་ཨབ་ནི་ཤི་མ་ཤི་ཨབ་ནི་ང་དགོང་དག་སྦྱིན་པ་བཏང་ག་འགྲོ་དུས་ང་ཤི་མ་ཤི་ཨབ་གི་སྟེ། དེ་སྙིང་རྗེ་མོ་ཁོ་ར་ཚུགས་པོ་དཔེ་ར་ས་ཨ་ཅིག་དེ་ལྟ་ཤ་ཡོད་ས། ཕ་གི་ནང་ཝ་རན་ཌ་གང་ཚ་ཡོད་ཚུགས་སུ་ས་དེ་ཁོ་དེ་ལྟ་ཤ་དོ། དེ་ཤོ། དེ་ཤ། དེ་ཤ་ད། དེ་ཤ། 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 ག་ཅིས་ལས་ག་ཅིས་ལས་ག་ཅིས་ས། ག་ཅིས་ས། སྙིང་རྗེ་མོ་ད་དེ། ག་ཅིག་གི། ག་ཅིག་དེ་མ་དེ་ཨ་ཀ། ཨ་པ་ལི་ཆི་ཨ་པ་ལི་ཆི། ཨ་ཕ་ལ་ཤ་ཨ་ཀུ་པ་ཡ་མ་དེ། སལ་དེ་སྟ་དུ་མོ་དོ་ལེ་པེག་སི་ལ་ནི་གོ་ར། ཁ་ཅིག་ཁོ་ཁ་ཅིག་ཚེ་ཟག་ཚེ་ཤིང་། ཚེ་ཤིང་ད་ད། སྙིང་རྗེ་མོ་ཟེར་ད། རྒྱ་མི་པེ་ཚེ། བྱིན་ཚེ་ཨ་མ། ཉོ་རྒྱུ་རེད་ས། བོང་འདྲ་ཟ་ཡ་ཡིན་འདི་ཟ་རེད་ས། བོང་འདྲ་ཟ་ཡི་དེ་བ་ཉོ་འགྲོ་ས་པ་ཡི། ང་དེ་གོང་ང་དེ་ཟ་དེ་བཏང་སོང་བོང་འདྲ་ཡི་ཟ་ཡ་བོང་འདྲ། མོ་མོ་ལེ་ཟ་དེ་བ་ཡ་མོ་མོ། བོང་འདྲ། དེ་དེ་ཤོག་ནང་ཤོག་ཆ་དེ་བཏང་སོང་ཤོག་ཆ། ཨ་མ་གོ་རེ་གོ་རེ་བོང་འདྲ། ཀོ་ལེ་གར་གྱི་བོང་འདྲ་ཟ་དེ་ད། མིང་པོ་འདྲ་ཡིན། ཕ་གི་ཚེ་བརྟན་ཕ་གི་ད་དེ། ཆོག་ཅིན་དེ་ཉི་འབུམ་སྦག་སྦག་ཅེ་ང་སྦག་སྦག་ད་ལྟ་ཕྱི་ལོགས་བཞག་ཡོད། དེ་ད་ཁོ་ལང་ཀ་ཏིང་ཀུར་དང་ཚོ་ལ། ཨ་ནི་འདྲ་རྒྱབ་འདྲ་མདུན་འདྲ་ག་ལེ་ག་ལེ་འགྲོ་ང་གཡུར་མ་འགྲོ་ཁྱེད་རང་ཤི་གི། རྒྱལ་སྒོ་གསར་བ་ག་ལེ་བཙུགས་དགོས་སུ། གེ་ཊི་གསར་བ་རེད། ཊི་ཝི་ལེ་ཇི། ཨེས་རེད་ལབ་ད། དང་པོ་དེ་སྒོ་དང་ངེད་ཀྱི་དེབ་ཀྱི་དགོན་སུ། ད་འདི་གྲོང་སྡེ་ཨར་རེད། འདི་པི་རེད་དེ། ཕ་ཕ་གི་འདི་ཨར། ཨར་དེ་དེ་སུ་ཤོ་པི། ཨ་ནི་དེ་པི། པི་ཨ་ནི་འདི་ཁིའུ། ཁིའུ། བི། བི་ལ་ས་མ། འདི་བི་ནང་རྗེ་རྒྱ་ཤོ། ནང་རྗེ་རྒྱ་ཤོ། ཀོ་ལི་གར་གྱི་རི་འདི་དེ་ཨེམ། ཨེམ་རི། ཨེམ་རི། ཨེམ་གོ་འདུག་ཨེམ་ཆགས་རེད། ཨ་ལེ་ལེ་ལེ་ཨོ། ཨེམ་རི། ཀོ་ལི་གར་གྱི་ཨེམ་རི་ཟེར་རོ་ན། མ་མ་མ་མཆོད་རྟེན། མཆོད་རྟེན་ཡིན་ནོ་གོ་པེ་ཡ་ཤི། ཨོ་ཨ་ནི་ནང་ཆེན་གྱི་མཆོད་རྟེན་ལ་སླེབས་ཡོད། ནང་ཆེན་དགོན་པ་གི་མཆོད་རྟེན། ནང་ཆེན་རྒྱ་ཤོད་དགོན་པ་གི་ཨ་ནི་མཆོད་རྟེན་ལ་སླེབས་བསྡད་ཡོད། ཁྱེད་རང་ཚོ་རྣམ་པ་དེ་གཟིགས་དང་འདི་འདིར་ལ་སོ། གཞིས་ཆགས་ཀྱི་ཚོགས་ཁང་ཁོ་ཚོ་གཞས་འཁྲབ་ས། ཞབས་བྲོ་རྒྱབ་ས། ཨ་ནི་དེ་སླེབས་ནས་ཨ་ནི་མགྲོན་ཁང་འདི་འདྲའི། ཡ་ནི་འདི་མགྲོན་ཁང་ཡ་ས་ར། གེ་སི་རུམ། གེ་སི་རུམ་རེད་ལ་སྟེ། ཡིན་མདོག་ཚོད་དུ་ད། གི་རིན་ཏ་ར་ཧོ་ཊེལ། ཨོ་ད་པའི་འདུག་གི་རིན་ཏ་ར་གི་རེ་སི་རུམ་ལ་འོ་ར་ཟ་ཁང་འདི། ད་ང་ཚོ་ག་ལེ་ག་ལེ་སློབ་གྲྭ་སྟོན་གོ་འདི་འགྲམ་ལ་སློབ་གྲྭ་སླེབས་འགྲོ་འདུག་ད་དེ་གཞིས་ཆགས་ཀྱི་ལས་ཁུངས། ཀོ་ལེ་གྷལ་གཞིས་ཆགས་ཀྱི་ལས་ཁུངས། སྐྱིད་པོ་རྒྱབ་ཏུ་ད་པོ་བཅོས་སོང་། སྐྱིད་པོ། ད་ཨ་མ་འཆི་མེད་རྩར་འགྲོ་ཡ་ད་ཨ་མ་འཆི་མེད་ཐུག་ག་ད་དེ་ཀེམ་ལེགས་སླེབས་སོང་། ཨ་མ་འཆི་མེད་ཀྱི་ཀེམ་ལ་ད་ང་ཚོ་ལྟ་འགྲོ་ལ་ཨ་མ་འཆི་མེད། ཨོ་དམ་ལ་ཤོ་ད་ལ་ཡིན་པ་སླེབས་སོང་ཨ་མ་འཆི་མེད་ནང་པ་ཨ་མ་འཆི་མེད་ལ་མོ། སྤུན་ཀྱག་རྒྱལ་ཁ་ལས་དོན་ཅང་ཚོ། ད་ ཨ་མ་འཆི་མེད་ནང་སྟོན་གོ། དེ་ཨ་མ་འཆི་མེད་ལ། One and only. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཆི་མེད་སྐྱིད་མདོག་དེ་དང་ཨ་མ་འཆི་མེད་ནང་ངས་ཁྱེད་ཚོ་ལ་འདི་བྱེད་དགོས། ཨན་བོག་སིང་བྱེད་དགོས། ཨན་བོག་སིང་། ཨན་བོག་སིང་བྱེད་དགོས་ལ། དེ་ཝའོ་འདི་སྐྱིད་མདོག་དེ་ང་ནི་འཛུལ་བ་དེ་ར་པིག་ཅར་གྱི་ཊི་ཝི་སི་རི་ཡལ་ལ་ཁང་པ་འདི་འདྲ་འགྲོ་མཐོང་སོང་། སྐྱིད་མདོག་ཤི་དེ། ད་ཨ་མ་ལགས་ལོ་མང་པོ་ང་ཚོ་ཅོན་ཏ་ར་སློབ་གྲྭ་ལ་ལས་བྱེད་བྱས་ཏེ་བསྡད་རེད། ད་དགོངས་པ་ཞུས་ཚར་རེད་ཁོ་རང་། ཨ་ནི་དེ་ད་གཞིས་ཆགས་ལ་དཔེ་སྐྱིད་པོ་བཞུགས་ཤག་དཔེ་དགའ་པོ་བྱུང་སོང་། ཝའོ་འདི་ད་ཨའི་སི་ཀི་རིམ་ཨེ་འདྲ་འདྲ་འདི། གསེར་མདོག་ཆེ། སྐྱིད་མདོག་དཔེ་ལྟོས་དང་དེ། ཁོ་རང་ཚོའི་མཆོད་ཁང་། ཐབ་ཚང་དགའ་བོ་ཡོད་ར་ད། ཐབ་ཚང་ལས་ཀ་བྱེད་ཀྱི་ལོ་མང་པོ་འགྲོ་ར། ཨ་མ་ལགས་ཁོ་རང་རྒན་ཡོལ་ཐོན་རེད། ད་ལོ་མང་པོ་ལས་ཀ་བྱེད་ད་དེ་ད། ཡང་དེ། ནང་གི་འགན་འཁྱེར་མཁན་ཡོད་ན་མེད་ན་ཨ་མ་འཆི་མེད་ཁོ་རང་རེད་དེ། རུམ་གཅིག་དེ། རྨོ་མོ་ག་ཅིག་རུམ་ཁོ་རང་ཚོ་ག་ཅིག་ག་ལ་ཟ། ང་ཡུ་ཊུབ་པར་རེད། དེ་ལྟ་ཟི་དེ་ཀེག་རྒྱག་ལེས་ལེས་དེ། ཨ་མ་འཆི་མེད་ནང་ལ་འཛུལ། ཁ་ལག་ཟ་དེ། ཡ་ད་ཨ་མ་འཆི་མེད་ནང་དེ་ཏི་ན་མི་གི་དེ། ད་ང་ཚོ་སི་པན་ཟ་ཡས་འདི་ལ་ཁ་ཚ་བོ་ག་འདྲ་འདུག་ད་ཕར་སི་ཊི་ཊའིམ་ཡིན་ད་ང་ཚོ། ཁ་ཚ་བོ་འདུག་ལེ། ཁ་ཚ་བོ་ཡོད་ས་རེད་པར་ལྟ་ར། འདི་ནང་ཟ་གི་རོ། མོ་མེད་ས། ཁ་ཚ་བོ་འདུག་ཨ་མ་འཆི་མེད་ཀྱིས་མེ་ཏོག་སྟོན། མེ་ཏོག་ཡག་ཡག་དགའ་བོ། ཁྱིམ་ཚང་ནས་ཡིན་ལེ། མེ་ཏོག་ཡག་ཡག་པོ་སྐྱེས་ལག་པ་མི་ཁ་ཤས་ལག་པ་ལ་ཡག་ཡག་སྐྱེ་ངེས་འདིར་ད་འོ་འདིར། ད་ལྟ་བཏབ་ར་ཉི་མ་ཁ་ཤས་ཤིག་མེ་ཏོག་ལམ་སང་སྐྱེ་ཡས་བྱོས། ད་ད་ངས་ད་བེད་ཁོ་ར་འདི་འདི་བསང་བཏང་ས་བསང་དགོས། ད་དེ་ད་ཨོ་མའི་གོཌ། ལས་ཀ་ད་ལ་ཁ་ཡ་མེད་ད་དེ་ད། ཝའོ་ཡ་ཡིན་འདུག་ད་ཤིང་སྡོང་ཆེན་པོ་འདི་འདྲ་ཞིག་ད་མེ་ཏོག་ད་མོ་ཊ་ཡིན་ན་འདི་ནས་མར་ཡོང་ས་རེད་དོ། དེ་ནི། དེ་དེ། དེ་ནི་ཡང་གཅིག་འགྲོ་ནི་ལྟ་བ་ག་རེ་འདུག་གང་ནི་སིན་སྟོན་ལོ། དེ་མིས་ཀུན་བཟང་གི་སྲུ་མོ་གི་ནང་རེད་ལ་སྟེ་ཨ་མ་འཆི་མེད་སྟོན་སོང་། མིས་ཀུན་བཟང་གི་ཅོ་ཅོ་གི་ནང་རེད་ལ་ཕ་གི། ཕ་གི་སེའུ་དེ་རེད་ལ་སྟེ། ད་དེ་ངོ་ཤེས་པ་ནང་རྐྱང་རྐྱང་རེད། ཨོ་ལགས་སོ། ད་ཨ་མ་འཆི་མེད་དེ་ངན་པ་ཅིག་བཤད་དུ་ད་ཨེན་ཊིག་ཅིག་ད་ཅིག་ལྟར་བཤད་དུ་ད་ན་ཛི་རོ། བུ་རེ་ན་ཛར་ཏེ་ར་མུ་ཀ་ལ་ལ་སྟེ། ཡ་ད་སུམ་མདོ་གི་དེ་ཚོང་ཁང་སྒོ་ཕྱེ་ཤག་ཤོ་པིང་བྱེད་དུ་ད་ཤོ་པིང་། ད་ལོ་གསར་གྱི་དེ་ཚོང་ཡ་དུ་ད། མེ་ཌམ་ཡུ་ཊུབ་པར་མ་རེད། ཡུ་ཊུབ་པར་རེད་ད། ཨ་ལེ་ལེ། ད་ང་ལྷོ་ཕྱོགས་ནས་ལས་ཀྱི་མ་རེད་ད། ང་ནོར་ཐི་གི་ཡུ་ཊུབ་པར་རེད། ཅོང་ད་ར། ད་དེ། ཨ་ནི་དེ། དེ་ལ་ད་ཨ་མ་ཕུ་བོ་ཁྱེད་རང་ངོ་ཤེས་པ་དེ་འདུག་ད་དེ་ཨ་མ་ཕུ་བོ་དང་རྒན་བསོད་ནམས་ཆོས་འཕེལ་ཚང་མ་ངོ་ཤེས་ཀྱི་འདུག་ཁྱེད་རང་ཚོ་ལས་ཇུ་ནི་ཡར་ཡིན་ལ་ཟེར་རེད། ལ་དྭགས་ལ་དྭགས་སློབ་གྲྭ་གཅིག་པ་རེད། ཨ་ལས། དེ་ཚོང་པར་འདུག་ད་ད་ཚོང་པ་ཆགས་འདུག་ད་མགོ་ཕབ་གི་འདུག་ད་ང་ལ་གོང་། ད་པང་གདན་ནི་འདྲ་མ་འདྲ་འདུག་སྟེ། ལོ་གསར་པང་གདན་འདྲ་མ་འདྲ་སླེབས་འདུག་ད་ད་ཁོང་ཚོ་དེ། ཨ་མ་ང་དེ། ཡོད་མ་རེད་ཨ་ཅང་། དེ། དེ་འདུག་པའི་མཐོང་སྟེ། དེ་ཏག་དེ། ཀོ་ལི་གྷལ་ལ་བཞུགས་མཁན་ཚོ་ཨ་ནི་དེ། འདྲ་མ་འདྲ་འདུག་ད། དེ་ཅོ་ཅོ་ཚོ་དང་གོ་ར་ལེས་ཨར་ཚོང་ཅ་ལག་ཚང་མ་ཨར་ཚོང་ཁང་ལ་དང་གོ་ར་ལེས་ལ་ཅ་ལག་གསར་པ་གསར་རྐྱང་རེད་ཤག་དེ། 777། 777 བོད་ནས་སླེབས་རྒྱུ་ལེན་པ། ར། 777 དེ། བོད་སླེབས་རྒྱུར་ཟེར་དེ་ཤར་རྒྱག་པར་སླེབས་དུས་ད་དེ། From Tibet. སའོ་སའོ་རེད་ཤི་དེ། ཨ་མ་ད་ལབ། ད་ལབ་ད་སྨྱོན་པ། ད་ལབ་ད་སྨྱོན་པ་རེད་ལབ་སྟེ་ད་ཏི་སི་བི་སྐད་རྒྱག་འོང་དུ་ད། ནས་སྨྱོན་པ་རེད་ལབ་སྟེ། ད་སྨྱོན་པ་རེད་ཅེ། དེ། དེ་སྨྱོན་པ་རེད་ཅེ་ལབ་སྟེ། ད་ཤི་མ་ཤི་དུ་ད་དེ། དེ་བོད་འབངས་རེད། བོད་འབངས་རེད་རེད་རེད་ཨོ། དེ་འོང་རྒྱུ་འདྲ་སྦྱར་ཏེ་ཡོད་ཤི་ད་དེ་བཙོང་ཡས་1200་ཡིན་ཟེར་ཏེ་ད་མགྱོགས་མགྱོགས་ཤོག་མ་ཤི་དེ་རྫོགས་འགྲོ་ས་རེད་ད། ཕྲེཤ་ཕྲེཤ་མལ་སླེབས་དུ་ད་དེ། भाई के दुकान में पहुंच गया, फ्रेश फ्रेश माल देखो लोसर के लिए। आप लोग का इंतजार कर रहे हैं। ཨ་མ། ཡ་སྟག་ཤམ་སུའི་མིང་པུལ་ལ་སླེབས་ཡོད། མི་གཅིག་ལ་སྒོར་མོ་150་50་རེད་ཤག་ད་ང་ཚོ་འཛུལ་ཡིན་ཡ། འགྲོ་ཚོགས་ཆེན་འགྲོ་ཡ་ད། ཅེ། ད་སུའི་མིང་པུལ་སླེབས། ཤོག་མ་སྐྱུག་མི་འདུག་ཅེ་པོམ། ང་ཕ་དང་ལ། ཆུ་ལས་ང་དང་པོ་དྲངས་ས། ཆུ་དང་གྲང་མོ་མི་འདུག་ང་ཕ་དང་འགྲོ་ད་ང་སྟོན་ད། ཨ་མ་ཕ་ར་ད། ཡག་པོ་བ་ལེ་ད་གོ་ནི་ཡོར་ད་ལ། གཉིས་སུ་ད་གི་དང་པོ་ལི་ཏེ། One, two, start. མགྱོགས་མགྱོགས་ངོ་མ་དེ་མགྱོགས་མགྱོགས། མོ་མོ་ཐོབས་མོ་ཐོབས། ངོ་མོ་ངོ་ན་དེ་ཐོབས། ཨ་ཅག་རྒན་པ་དེ་ཐོབས། ད་ཆུང་ཆུང་དེ་ཡིན་ད་ཆུང་ཆུང་དེ། གཡང་འཛོམས་ཡིན་ད་གཡང་འཛོམས། གཡང་འཛོམས་ཅི་འདྲ་ཚུལ། ཡ་ད་ཆུ་རྒྱས་ཚར་ཡིན་ད་ལོག་འགྲོ་ཡ་ཡིན་ད་དེ་ནི་མ་ཡང་འགྲོ་གི་འགྲོ་གི་ཡིན་འགྲོ་དེ་ཅིག་བཟོས་གོ། ལགས་སོ་ད་འགྲོ་ཡ་ཡིན་ད། དེ་ལ་ངོ་ཤེས་པ་མཚོ་པདྨ་གི་ངོ་ཤེས་པ་ཞིག་ཐུག་སོང་། སྐྱིད་པོ་བྱུང་སོང་མ་མི་རྙིང་པ་ཐུག་ལ་དཔེ་སྐྱིད་པོ་ཤག་ཡ་ཡ། Passion fruit, South གི་ passion fruit. South གི་ passion fruit ཟེར་ད་ཆོག་ཅིང་རང་ད། ང་ནི་དང་པོ་བོལ་འདྲ་བོ་ཅིག་འདུག་ས་ཕ་ཕ་ཡུག་ཚུ་ཚུ་ཡོད་ཅིག་དེ། ཨེ་འདྲ་དེ་དང་པོ་ད་དེ། ལེ་བོ་ལ་ང་དང་ཅིག་ད་ཁྱེད་ས་ད། ཞིམ་པོ་དེ། ཐུར་མ་གི་ཐུར་མ་གི་ས་ར། སྐྱུར་མོ་འདྲ་བོ་ཡོད་ན་ར་ཅི་ནི་དེ་སུ། འདི་ངོ་མ་བེ་ལུག་བེ་ལུག་ཡོད་རེད་དེ། དེ་སེར་པོ་ཡོད་ར་སེར་པོ་དེ་དཔེ་སྐྱུར་མོ་ར་དམར་པོ་དེ་པར་པགས་པ་དམར་པོ་དེ་ཞིམ་པ། ད་ས་ད་ཆོག་ཅིང་ག་ཡོད་རེད། ཆོས་ཅན་རྐུབ་བཀྱག་གང་ལ་དེ་མོ་མོ། ཡ་ད་དེ་ས་ད། ཁོ་མ་སུ་དང་། དེ་འདི་ས་ད་དང་པོ། ཙི་དུག་ལོག་དཀར་པོ་གོན་གི་རེད་ཐིགས་པ་འོར་གྱི་རེད། ཡ་ད་ཏིས་ལེན་ས་ད་དང་པོ། ཁ་ལིག་མི་འདུག་འདི་ལིག་ལིག་འདུག་བྱས་ཏེ། ཁར་དོ། དམར་པོ་དེ་ཞིམ་པོ་ཡོད། སེར་པོ་དཔེ་སྐྱུར་མོ་ཡོད། སུ་ཞིམ་པོ་སྐྱུར་མོ་ར་དེ་ཁ་ཤས། སེར་པོ་དཔེ་སྐྱུར་མོ། ང་རང་སློབ་གྲྭ་དེ་དུས་ས་ཉོ་དང་ཤོ། དེའི་མིང་ལ་པེ་ཤན་ཕུ་རུཊ་ཟེར། སི་ཊར་ཕུ་རུཊ་ལབ་ན་ར་ཨེ་འདྲ་ཟུར་གསུམ་ཞིག་དང་ཟུར་ཨེ་འདྲ་ཨེ་འདྲ་ཡོད། ཤིང་སྡོང་ཕ་གི་ཡོད་ར་ཁབ་ཚིག་ཨེམ་ཊི་ཀེ་ཤ། ཁ་ཚིག་ནི་མ་ཟ་དེ་ཤི་ར་ཡང་ཨ་ནི་ངས་དྲུང་ནི་ཁོང་ཚོ་གཏམ་དཔེ་ཁོང་ཚོ་བ་ཕྱུགས་ལ་སྤྲད་ཤིང་འབོག་རེ་ཞིག་གང་སྐྱུར་མོ་ཡ་ཡོད་དེ། ཨ་ཧ། ཟ་མ་མྱོང་ལ་འོ་དེ། གང་དུ་ཟེར་བས། ཅི་ཉེ་འདི་ཟ། ཁྱེད་རང་ཆུ་ནང་བཏབ་ཤི་དོ་ཡ། ཁོ་ན་ཡི་དུག་ཅག་དོ་གི། ཝི་ཊ་མིན་སི་ལྟ་དུ་དུ། མ་བྱེད།